འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་12་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་ཨ་ནི་ཤར་པའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་རྒྱལ་དོན་འཚམས་གཟིགས་སོང་ཡོད་པ་དང་། ཨ་ནི་དེ་དང་འབྲེལ་བའི་གི་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ད་རེས་ཀྱི་ཁོ་རང་གི་རྒྱལ་དོན་འཚམས་གཟིགས་དེ་འདྲ་ཡིན་ན། དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་དེ་རྒྱལ་ཁབ་ཀྱི་ད་ཕྱི་སྲིད་ཀྱི་འབྲེལ་བ་ཙམ་མ་ཡིན་པ། ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་དམིགས་བསལ་གྱི་ཚོང་ལས་དང་འབྲེལ་བའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་བཤད་བསྡད་པ་དེ་རེད། དེ་ཡིན་དུས་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། དེ་ནས་ཞིབ་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨ་ནི། ད་ཕྱི་ཟླ་5་པའི་གི་ཚེས་པ་12་ཁ་སང་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་ད་སྔོན་མ་ནས་གྲ་སྒྲིག་བྱས་བསྡད་པའི་གི་ཁོ་རང་ཤར་པའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་གཟིགས་སྐོར་འགྲོ་རྒྱུ་དེ་དངོས་སུ་འགོ་བཙུགས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་ནི་ཁོ་རང་ད་རེས་ཤར་པའི་རྒྱལ་ཁབ་ནང་ལོགས་འཚམས་གཟིགས་འགྲོ་རྒྱུ་དེ་ཕྱི་ཟླ་5་པའི་གི་ཚེས་པ་12་ནས་ཚེས་པ་16་བར་དུ་ལས། ད་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་དེ་འདྲ་བྱེད་རྒྱུ་ཡིན་པ་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་ཤར་པའི་རྒྱལ་ཁབ་ནང་ལོགས་ལས་དམིགས་བསལ་གྱི་ད་ཅིག་ཨེ་ཤི་ཡ་ཤར་པའི་རྒྱལ་ཁབ་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་པ་ད་དེ་ཚོ་གི་རྒྱལ་ཁབ་ནང་ལོགས་ནས་ནི་གཙོ་བོ་ད་རྒྱལ་ཁབ་གསུམ་ནང་ལོགས་ཁོ་རང་ད་རེས་འགྲོ་གི་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་རྒྱལ་ཁབ་གསུམ་དེ་གཙོ་བོ་སུ་ཡིན་མིན། ཨ་ནི་ཁོ་རང་ད་རེས་ཨ་ནི་ཅིག་དམིགས་བསལ་གྱི་ད་ཁོ་རང་ཨ་མི་རི་ཀ་གི་སྲིད་འཛིན་ཆགས་ནས་བཟུང་ད་ཅིག་དམིགས་བསལ་གྱི་རྒྱལ་ཁབ་ལ་ཅིག་ད་གཟིགས་སྐོར་ཕེབས་རྒྱུ་དམིགས་བསལ་གྱི་ཆེས་ཐོག་མ་བཟོ་ལྟ་འདྲ་ཅིག་དེ་འདྲའི་གི་ཤར་པའི་རྒྱལ་ཁབ་ནང་ཆགས་བསྡད་རེད། དེ་གི་དགེ་མཚན་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་པ་ཅིག་དེ་འདྲ་བཤད་དེ་རེད། དམིགས་བསལ་གྱི་སྔོན་མ་ཁོ་རང་ཨ་མི་རི་ཀ་གི་སྲིད་འཛིན་བསྐོས་པའི་སྐབས་སུ་ཡིན་ན་ཁོ་རང་གི་ཕྱི་སྲིད་ཀྱི་རྒྱལ་དོན་འཚམས་གཟིགས་དེ་ཐོག་མ་དེ་ཨ་ནི་ཡང་སྐབས་དེ་དུས་ཨེ་ཤི་ཡ་ཤར་པའི་རྒྱལ་ཁབ་ནང་སོང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། བཤད་པའི་ཆ་ནས་ཨ་མི་རི་ཀ་གི་ད་ཅིག་ལུགས་སྲོལ་ལྟ་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་སུ་འདྲ་ཅིག་གསར་པ་བསྐོས་པ་ཡིན་ན་དེའི་གི་ཕྱི་སྲིད་ཀྱི་རྒྱལ་དོན་འཚམས་གཟིགས་ཐོག་མ་དེ་དབྱིན་ཇི་རྒྱལ་ཁབ་དེ་ཚོ་ནང་འགྲོ་སྲོལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་འདུག་བ། ཡིན་པས་ནི་ཌོ་ནལ་ཊམ་ཕུ་ཁོ་རང་སྔོན་མ་སྲིད་འཛིན་ཆགས་པའི་སྐབས་སུ་ལས་དབྱིན་ཇི་རྒྱལ་ཁབ་ནང་མ་སོང་བ་བྱས། ཨ་ནི་ཅིག་ཤར་པའི་རྒྱལ་ཁབ་ནང་སོང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་ཡིན་ན་ཁོ་རང་ད་ཐེངས་གཉིས་པ་ཨ་མི་རི་ཀ་གི་སྲིད་འཛིན་འཁེལ་ཡོང་དུས་དེའི་གི་འཚམས་གཟིགས་ཟེར་ན་མི་འདུག་རྒྱལ་དོན་འཚམས་གཟིགས་དེ་འདྲ་ཡིན་ན་ཨ་ནི་ཅིག་ཐེངས་དང་པོ་དེ་ད་ལྟ་ཨེ་ཤི་ཡ་གི་ཤར་པའི་རྒྱལ་ཁབ་ནང་སོང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་རེད། དེ་ད་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་དེར་དགོས་པ་རྒྱུ་མཚན་མང་པོ་ཡོད་པ་དང་། དམིགས་བསལ་གྱི་ད་རེས་ཀྱི་ཁོ་རང་གི་འཚམས་གཟིགས་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་བཤད་བསྡད་པ་རེད། དེ་ཙམ་པ་ད་རྒྱལ་ཁབ་གསུམ་དེ་སུ་སུ་རེད་ཟེར་དུས་ཙམ་པ་ད་ད་ལྟ་དམིགས་བསལ་གྱི་ཨེ་ཤི་ཡ་ཤར་པའི་རྒྱལ་ཁབ་ནང་ཡོད་པའི་གི་རྒྱལ་ཁབ་ད་གཙོ་བོ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ད་ཤུགས་ཤོས་གྲས་བརྩི་བསྡད་པ་དེ་འདྲ་གི་རྒྱལ་ཁབ་གསུམ་ཡིན་པ་བཤད་ཡོད་རེད། དེ་དང་པོ་དེ་ད་ཁོ་རང་ག་པར་སོང་རེད་ཟེར་དུས་ཙམ་པ་ཨ་ནི་རྒྱལ་ཁབ་གསུམ་ནང་ལོགས་ནས་དང་པོ་དེ་སོ་ཏི་ཨ་ར་བི་ཡ་ཟེར་ཡ་དེའི་ནང་ལོགས་སོང་ཡོད་པ་ཟེར་དགོས་པ་དེ་འདྲ་ཅིག་ཆགས་བསྡད་པ་དང་། ཨ་ནི་གཉིས་པ་དེ་ཁ་ཐར་རྒྱལ་ཁབ་ཟེར་ཡ་དེའི་ནང་འགྲོ་རྒྱུ། ཨ་ནི་གསུམ་པ་དེ་ད་ལྟ་United Arab Emirates ལབ་ཡ་རྒྱལ་ཁབ་ཅིག་ཡོད་དེའི་ནང་འགྲོ་རྒྱུ། ད་རྒྱལ་ཁབ་གསུམ་དེ་ད་རེས་ཁོ་རང་གི་ཅིག་ཤར་པའི་རྒྱལ་ཁབ་འགྲོ་རྒྱུ་གི་རྒྱལ་ཁབ་གཙོ་བོ་གསུམ་དེ་ཆགས་བསྡད་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ཨ་ནི་རྒྱལ་ཁབ་དེ་ཚོ་འདྲ་ཡིན་ན་དམིགས་བསལ་གྱི་ནུས་པ་དང་ནུས་ཤུགས་དང་སྣུམ་དང་དེ་ཚོ་གི་རིགས་ཡིན་ན་ཧ་ལས་པ་གི་ད་ཕྱུག་པོ་ཡོད་མཁན་གྱི་འཛམ་བུ་གླིང་ན་ཕྱུག་ཤོས་གྲས་ཀྱི་རྒྱལ་ཁབ་བརྩི་བསྡད་པ་དེ་འདྲ་ཅིག་རེད་འདུག་རེད་བ། དེ་ཙམ་པ་ཨ་ནི་ད་རེས་ཀྱི་ཁོ་རང་གི་གཟིགས་སྐོར་ཟེར་ན་རེད། དེ་འདྲ་ཡིན་ན་དམིགས་བསལ་གྱི་ཕྱི་སྲིད་ཀྱི་འབྲེལ་བ་ཙམ་མ་ཡིན་པ་དེ་ལས་འདས་ནས་དམིགས་བསལ་གྱི་ད་རེས་ཁོ་ཨ་ནི་ཅིག་རྒྱལ་དོན་འཚམས་གཟིགས་འགྲོ་རྒྱུ་དེ་འདྲ་ཡིན་ན། དཔལ་འབྱོར་གྱི་ཐད་ནས་རྒྱལ་ཁབ་ཕན་ཚུན་བར་གྱི་ཨ་ནི་ཡར་རྒྱས་ག་འདྲ་ལ་དམིགས་བསལ་གྱི་ཨ་མི་རི་ཀ་དང་ཨ་ནི་རྒྱལ་ཁབ་དེ་ཚོ་བར་གྱི་དཔལ་འབྱོར་གྱི་ཐོག་ནས་ད་འབྲེལ་བ་ཇེ་ཡག་ཇེ་བཟང་ག་འདྲ་ཟེར་ནས་གཏོང་དགོས་འདུག་དེ་གཙོ་བོ་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་རེས་ཀྱི་ཁོ་རང་གི་རྒྱལ་དོན་འཚམས་གཟིགས་དེ་འདྲ་ཡིན་ན་དམིགས་བསལ་གྱི་ཕྱི་སྲིད་ཀྱི་སྲིད་ཇུས་དེ་འདྲ་དང་འབྲེལ་བ་གི་ཐོག་ནས་མ་ཡིན་པ་དམིགས་བསལ་གྱི་དཔལ་འབྱོར་རང་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་འགྲུལ་བཞུད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ལ་ཡོངས་གྲགས་བསྐྱངས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ། ཨ་ནི་ད་དེ་དང་འབྲེལ་བའི་གི་ཐོག་ནས་དང་པོ་སོ་ཏི་ཨ་ར་བི་ཡ་ཟེར་གྱི་དེ་དང་ཆ་མཚོན་པ་ཡིན་ན་ད་ཨ་མི་རི་ཀ་དང་ཁོ་གཉིས་བར་ལ་ཡིན་ན་དམིགས་བསལ་གྱི་སྐད་ཆ་བྱུང་རྒྱུ་དེ་འདྲ་ཡིན་ན་ད་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ཕུ་ཁོ་རང་སྔོན་མ་སྐབས་སྔོན་མ་དེ་འདྲ་འཁེལ་དེ་རེད་བ། 2016་ནས་ཕལ་ཆེར་20་ད་དེ་འདྲ་འདྲ་རེད་བ། དེ་སྐབས་སུ་ཡིན་ན་ཨ་ནི་ཁོ་རང་སྐབས་དེ་དུས་ཐོག་མ་ད་ལྟ་གི་སོ་ཏི་ཨ་ར་བི་ཡ་ནང་ལ་སོང་རེད་ཟེར་གི་རེད། ཕྱི་སྲིད་ཀྱི་རྒྱལ་དོན་འཚམས་གཟིགས་དེ་ཡིན་དུས་ཙམ་པ་སྐབས་དེ་དུས་ཡིན་ན་ཁོ་རང་གི་ཨ་ནི་ཅིག་ད་ལྟ་གི་སོ་ཏི་ཨ་ར་བི་ཡ་མཉམ་དུ་ལ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་ས་ཡ་450་ཙམ་གི་ཨ་ནི་ཅིག་ཚོང་འབྲེལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཨ་ནི་ད་ཅིག་དམིགས་བསལ་གྱི་ཨེ་ཤི་ཡ་ཤར་པའི་རྒྱལ་ཁབ་དེ་ཚོ་ནས་ཡོང་ནས་ཐོག་དང་པོ་དེ་སོ་ཏི་ཨ་ར་བི་ཡ་ནང་ལོགས་ཡོང་ནས་དེའི་གི་ད་དམིགས་བསལ་གྱི་གླེང་སློང་དང་ གནད་དོན་ག་རེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་ཨ་ནི་རྡུལ་ཕྲན་གི་ད་ཅིག་དམིགས་བསལ་གྱི་བཟོ་སྐྲུན་དེ་འདྲ་དང་འབྲེལ་བའི་ཐོག་ནས། ད་རྡུལ་ཕྲན་ཟེར་ཡོང་དུས་ཙམ་པ་མཐའ་གཅིག་ཏུ་སྡུག་ཅག་ཡིན་པ་ཆགས་ཡོད་མ་རེད་བ། ཡང་རྡུལ་ཕྲན་དེ་ཚོ་བཀོལ་སྤྱོད་བྱས་ནས་དེའི་གི་མི་མང་ལ་ཕན་པའི་གི་དམིགས་བསལ་གྱི་ད་ཅིག་ནུས་ཤུགས་དང་དེ་འདྲ་གི་རིགས་ཧ་ལས་པ་མང་པོ་འདོན་སྤེལ་བྱེད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ civilian nuclear program ལབ་ཡ། ད་དེ་ཚོ་རིགས་ཡིན་ན་ད་ཁྲིམས་མཐུན་དང་རང་བཞིན་གྱི་འགྲིག་བསྡད་པ་ཅིག་ཆགས་ཡོད། ད་དེ་མ་ཡིན་པ་དམིགས་བསལ་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་ཚོ་རིགས། nuclear weapons ལབ་ཡ་དེ་ཚོ་ཡིན་པ་ཡིན་ན་ཨ་ནི་རྦད་དེ་ཁོ་རང་ཁྲིམས་འགལ་ཆགས་བསྡད་དུས་དེ་ལ་ད་རྒྱལ་སྤྱི་གི་ཁྲིམས་ནན་པོ་བྱེད་དགོས་དེ་འདྲ་ཅིག་རེད་ནི་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་མི་མང་ལ་ཕན་ཐོགས་པའི་གི་ནུས་ཤུགས་དང་དེ་འདྲ་གི་འབྲེལ་བའི་གི་རྡུལ་ཕྲན་ཟེར་གི་རེད་བ། རྡུལ་ཕྲན་གྱི་བཟོ་སྐྲུན་དེ་འདྲ་དང་འབྲེལ་བའི་ཐོག་ལ་དམིགས་བསལ་གྱི་སྐད་ཆ་བཤད་ཡོད་པ་མཉམ་དུ་དམིགས་བསལ་གྱི་སྣུམ་དང་རིགས་ཀྱི་ཨ་ནི་ཅིག་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ད་རེས་ཁོ་གཉིས་སྐད་ཆ་བཤད་ནས་དམིགས་བསལ་གྱི་ད་ཅིག་སྣུམ་དང་དེ་འདྲ་གི་རིགས་རྡུལ་ཕྲན་བཟོ་སྐྲུན་བྱེད་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་གི་ཐོག་ནས་བཤད་ཡོང་དུས་ནུས་ཤུགས་དེ་ཚོ་ཨ་ནི་ཅིག་སོ་ཏི་ཨ་ར་བི་ཡ་གི་ཡིན་ན་ཨ་མི་རི་ཀ་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་600་ཙམ་ཅིག་མ་རྩ་བཙུགས་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་ཁོང་ཚོ་ཚ་ནས་དཔེར་ན་ཅིག་སྣུམ་དང་དེ་འདྲ་ཕར་ཉོ་རྒྱུ་གཏེར་ཁ་སྔོག་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་གི་བྱས་ཨ་ནི་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་ཚུར་རོགས་པ་བྱས་ནས་ད་རྡུལ་ཕྲན་གྱི་དམིགས་བསལ་གྱི་ནུས་པ་དེ་ཚོ་འདོན་རྒྱུ། དམིགས་བསལ་གྱི་ད་རྡུལ་ཕྲན་གྱི་མ་ལག་གྲུབ་ཆ་ཡོད་ན་མེད་ན་ཅིག་དེ་ཡུ་རེ་ནམ་ལབ་ཡ་ཅིག་འདུག་བ། གཏེར་དངོས་ཅིག་འོ་དེ་ཚོ་རེད་དེ། ད་སོ་ཏི་ཨ་ར་བི་ཡ་རང་གི་ས་ཐོག་ནས་ཨ་ནི་ཅིག་ད་ཅིག་ག་རེ་ལབ་དགོས་རེད། སྔོག་འདོན་བྱས་ནས་འཛུགས་སྐྲུན་བྱེད་རྒྱུ། ད་དེ་ཚོ་གི་ཐད་ལ་བྱེད་དགོས་ཡིན་ན་ཨ་མི་རི་ཀ་གི་ཨ་ནི་ཅིག་རོགས་སྐྱོར་ཆེན་པོ་རྒྱབ་སྐྱོར་ཆེན་པོ་མེད་པ་ཡིན་ན་བྱེད་མི་ཐུབ་ཡག་གི་གནད་དོན་དེ་འདྲ་རེད་ཡོང་གི་ཡོད་དུས། ཨ་ནི་དེ་ཨ་མི་རི་ཀ་གི་ད་དེ་ཚོ་རྒྱབ་སྐྱོར་བྱེད་རྒྱུ་དང་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་སྣུམ་དེ་ཚོ་ཕར་ཉོ་རྒྱུ་གང་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་སོ་ཏི་ཨ་ར་བི་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་སྒོར་མོ་གི་ཐོག་ནས་ཕར་ལས་མ་རྩ་ད་ཅིག་ཐེར་འབུམ་600་ཙམ་ཅིག་བཅའ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ད་དེ་ལ་དཔག་པའི་གི་ཨ་མི་རི་ཀ་གི་ཚུར་ལས་རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་United Arab Emirates ལབ་ཡ་དེའི་ར་རྒྱལ་ཁབ། ད་དེ་ཡིན་ན་ཨ་ནི་གཙོ་བོ་དེ་ག་རེ་གླེང་སློང་ཆགས་འདུག་ཟེར་དུས། གླེང་སློང་ཆགས་ད་ལྟ་གཞི་ནས་ཆགས་རྒྱུ་རེད། ད་གླེང་སློང་བྱེད་རྒྱུ་དེ་ག་རེ་རེད། ད་ལྟ་བཤད་རྒྱུ་པ་ཚོ་གི་བཤད་བསྡད་ཡ་ཌོ་ནལ་ཊམ་ཕ་གི་ཆ་གི་ག་རེ་ཡོད་རེད་ཟེར་དུས། གཙོ་བོ་དེ་ཨ་ནི་ཅིག་UAE་ལབ་ཡ་རྒྱལ་ཁབ་དེ་ནང་འགྲོ་རྒྱུ། གཙོ་བོ་དེ་ཨ་ནི་ཅིག་ང་ཚོ་གི་མི་བཟོས་འཕྲུལ་རིག་ལབ་གི་འདུག་བ། AI Artificial Intelligence ལབ་ཡ། ད་དེ་ལ་ཁ་ཤས་ཀྱི་མཁས་པ་ཁ་ཤས་ཀྱི་དཔེར་ན་ཨི་ཟི་རལ་གྱི་ལོ་རྒྱུས་སྨྲ་བ་ཆེན་མོ་བ་ཡུ་ཝལ་ནོ་ཧ་ར་རི་གི་ཡིན་ན་AI་དེ་ལ་Alien Intelligence ཟེར་ནས་བཏགས་གི་འདུག་བ། ད་དེ་ཚོ་ཧ་ལས་པ་གི་ཚད་མཐོན་པོའི་གི་སྐད་ཆ་ཡང་ན་གཏིང་ཟབ་པོ་གི་གོ་བ་ལེན་དགོས་ཡ་གི་ཐ་སྙད་དེ་འདྲ་བེད་སྤྱོད་གཏོང་གི་འདུག་བ། ད་ཁོ་གི་ལབ་པ་ཡིན་ན་AI་ལབ་རྒྱུ་དེ་ད་མ་འོངས་པ་ལ་འགྲོ་བ་མི་གི་ད་ཅིག་སྤྱི་ཚོགས་ལ་ཡང་ན་འཛམ་གླིང་འདི་ལ་ད་ཅིག་ཉེན་ཁ་མང་པོ་ཡོད་པ་ནང་ལོགས་ཉེན་ཁ་ཆེ་ཤོས་གཅིག་དེ་AI་རེད་ཟེར་ནས་ཁོ་གི་ཧ་ལས་པ་གི་དགག་པ་ཤུགས་ཆེན་པོ་བརྗོད་གི་རེད་བ། ད་ཁོ་འདྲ་ཡིན་ན་རྣམ་པ་ཚོ་མང་ཆེ་བ་མཁྱེན་གི་ཡོད་ཀྱི་རེད། འཛམ་བུ་གླིང་ད་དེ་རིང་ཁ་སང་ཡིན་ན་ལོ་རྒྱུས་ཆེས་མཁས་པ་ཆེ་ཤོས་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་འགྲོ་བ་མི་སྤྱི་ཡོངས་ཀྱི་བདེ་སྡུག་དང་འབྲེལ་བའི་གི་ཨ་ནི་ཅིག་དྲང་བདེན་བཤད་ཕོད་མཁན་དང་ཨ་ནི་གནས་ཚུལ་རྫུན་མ་དང་ཡང་ན་སྐད་ཆ་རྫུན་མ་ཅི་འདྲ་ཅིག་ཡིན་ན་ད་དེ་འགྲོ་བ་མི་སྤྱི་ཡོངས་ལ་ཕན་པའི་གི་ཆེད་དུ་ཁོ་གི་ཨ་ནི་ཅིག་མང་མང་ཇིང་ཇིང་སྐད་ཆ་བཤད་ཕོད་ཡོད་གི་ཐེར་འདོན་བྱེད་པའི་གི་ཧ་ལས་པ་གི་སྙིང་སྟོབས་ཆེན་པོ་གི་ལོ་རྒྱུས་སྨྲ་བ་གྲགས་ཅན་ཅིག་དེ་འདྲ་རེད་ནི་རེད། ཁོ་གི་དེབ་ཡག་ཤོས་དེ་འདྲ་ཡིན་ན་ད་Homo Sapiens ལབ་ཡ་དེ་རེད་བ། འོ་དེ་འདྲ་ཙམ་པ་ད་ཁོང་གི་བཤད་སྲོལ་བྱས་པ་ཡིན་ན་ད་ད་ལྟ་གི་AI་ལབ་ཡ་དེ་འདྲ་Alien Intelligence ལབ་བསྡད་པ་དེ་རེད། ཡིན་ནའི་ཡོངས་གྲགས་ཐོག་ནས་Artificial Intelligence ལབ་གི་ད་མདོར་བསྡུས་པ་ཡིན་ན་མི་བཟོས་བཅོས་རིག་མི་བཟོས་རིག་ནུས་ལབ་ན་ད་ག་རེ་ལབ་པ་ཡིན་ན་དེའི་གི་ཨ་ནི་དམིགས་བསལ་གི་རྩ་བ་འདྲ་ཅིག་ཡོད་རེད་བ། དེ་འདྲའི་བཙུགས་ས་ལྟེ་གནས་འདྲ་ཅིག་ཟེར་གི་རེད་བ། ད་AI Hub ལབ་ནས་ད་དེ་འདྲ་གི་ལྟེ་གནས་ཅིག་ཨ་ནི་ཅིག་ཕ་གི་ལས་ག་རེ་ལབ་གི་རེད། ད་ལྟ་གི་UAE་ལབ་ཡ་དེའི་རྒྱལ་ཁབ་དེ་ནང་ལོགས་ཡོང་རྒྱུ་ལ་རེ་བ་ཆེན་པོ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་དེ་འདྲ་ཅིག་ཡོང་དགོས་ཡོད་ན་ཨ་ནི་ཁོང་ཚོ་ལ་ད་ཨ་མི་རི་ཀ་གི་དམིགས་བསལ་གི་རྒྱབ་རྩ། འོ་ཡ་དགོངས་དག་ད། རྒྱབ་རྩ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ཨ་ནི་ཁོང་ཚོ་རང་གི་བྱེད་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ད་ལྟ་གི་མི་བཟོས་བཅོས་རིག་དེ་འདྲ་བཟོ་དགོས་ཡོད་ན་དེ་གི་འཕྲུལ་ཆས་མ་ལག་ཆུང་ཆུང་མང་པོ་semiconductors ལབ་ད་དེ་ཚོ་རིགས་འདྲ་ཡིན་ན་ཕལ་ཆེ་བ་ད་ཨ་མི་རི་ཀ་གི་ནང་ནས་ཚུར་ད་ཁོང་ཚོ་ཚར་རྒྱལ་ཁབ་ནང་ནང་འདྲེན་བྱས་ནས་དེ་འདྲ་བཟོ་དགོས་ལེ་རེད་མ་གཏོགས་ཁོང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་མ་རྩ་མེད་ཚར་དུས་ཨ་ནི། ད་ཅིག་གནད་དོན་ག་རེ་ཡིན་ན་ཡོང་ཐུབ་ཡ་ཅིག་ཡོད་མ་རེད། དེ་ནི་ཙམ་པ་དེ་འདྲ་གི་གནད་འགག་ཆགས་བསྡད་དུས་ད་དེ་འདྲའི་གི་ཨ་ནི་semiconductors ལབ་བྱང་བུ་དང་ད་དེ་འདྲ་གི་རིགས་ཆུང་ཆུང་ཡོད་རེད་བ། དེ་ཚོ་རིགས་དེ་ཨ་མི་རི་ཀ་གི་ཚུར་ཁོང་ཚོ་ལས་འདོན་སྤེལ་བྱེད་རྒྱུ་བྱས། ད་དེ་གི་ཐད་ལ་ཨ་ནི་ཁོང་ཚོ་གི་ཕར་མ་རྩ་བཙུགས་རྒྱུ། མ་རྩ་གི་ཐོག་ནས་བཤད་པ་ཡིན་ན་ཨ་མི་རི་ཀ་གི་ད་ལྟ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཁྲག་ཁྲིག་ཆེན་པོ་འདྲ་ལབ་གི་འདུག་བསམ་སོང་། ད་བོད་སྐད་ནང་ལ་trillion ལབ་གི་འདུག་བ། ད་དེ་འདྲའི་གི་ཐོག་ནས་བཤད་ན་ཁྲག་ཁྲིག་ཆེན་པོ་དེ་འདྲའི་1.4ཨ་ནི་ཁོང་ཚོ་གི་མ་རྩ་གཏོང་རྒྱུ། དེ་འདྲ་གི་འཆར་གཞི་རེད་ཤག་ཨ་ནི་དེ་དང་མཉམ་དུ་ཁོང་ཚོ་གི་འཆར་གཞི་དེ་མ་རྩ་ ལོ་10་འདྲ་ནང་ལོགས་གཏོང་ཡ་ཁྱབ་ཀྱི་བྱེད་ཀྱི་འདུག་བ། ད་ལྟ་UAE་ལབ་ཡ་རྒྱལ་ཁབ་དེ་གི། དེ་ཡིན་དུས་ཙམ་པ་ཁོང་ཚོ་ཨ་ནི་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཡོང་རྒྱུ་དེ་གི་2031་ལོ་ལ་ཁོ་རང་ཚོ་གི་རྒྱལ་ཁབ་དེ་འཛམ་བུ་གླིང་ནང་ལ་དམིགས་བསལ་གྱི་མིས་བཟོས་བཅོས་རིག་ཟེར་རྒྱུ་དེ་ཚོ་གི་ད་ཅིག་ཆེས་སྟོབས་ཤུགས་ཆེ་ཤོས་ཀྱི་འཛམ་བུ་གླིང་ན་ཆགས་ཡག་གི་དམིགས་ཡུལ་ཟེར་ནས་དེ་གི་མ་རྩ་ཆེན་པོ་ཅིག་གཏོང་བའི་གི་དེ་འདྲའི་གི་ཨ་ནི་ཅིག་ཨ་མི་རི་ཀ་དང་ད་རེས་UAE་ལབ་ཡ་རྒྱལ་ཁབ་དེ་གཉིས་བར་ལ་གཙོ་བོ་ལེན་རྒྱུ་དེ་འདྲ་གཅིག་གི་ཐོག་ལ་རེད་ཤག་དེ་ནས་གསུམ་པ་དེ་སུ་རེད་ཟེར་དུས་ཙམ་པ་ཁ་ཐར་ལབ་ཡ་རྒྱལ་ཁབ་དེ་རེད་བ། ད་ཁ་ཐར་ལབ་ཡ་རྒྱལ་ཁབ་དེ་འདྲ་ཡིན་རྣམ་པ་ཚོ་མཁྱེན་གྱི་ཧ་ལས་པ་གི་རྒྱལ་ཁབ་ཆུང་ཆུང་ཅིག་རེད་དེ། ཡིན་པ་ཡིན་ན་དེ་གི་ནུས་པ་དེ་འདྲ་ཡིན་ན་དམིགས་བསལ་ཅིག་ཡོད་བསྡད་པ། ད་ང་ཚོ་གི་ནམ་རྒྱུན་བཤད་བསྡད་པའི་གི་ཅིག་ཐབ་ཆུང་ཆུང་མེ་ཚ་བོ་ཟེར་ཡ་ཅིག་རེད་བ། ད་དེའི་ནང་ལོགས་དེ་འདྲ་བོ་འདྲ་ཅིག་རེད། ཁ་ཐར་རྒྱལ་ཁབ་ཟེར་ཡ་དེ། དེའི་གི་ཨ་ནི་ཅིག་ཧ་ལས་པ་གི་འགན་འཁྲི་ཆེན་པོ་ཁུར་བ་མ་ཟད་པའི་གི་མཇུག་འབྲས་ཡང་ཧ་ལས་པ་གི་ཆེན་པོ་དེ་འདྲ་བྱུང་ཡོད་རེད། དཔེ་འདྲ་ཆ་བཞག་ན་ཨི་ཟི་རལ་དང་ཧ་མ་སི་དེ་ཚོ་དམག་འཁྲུག་རྒྱག་སྐབས་སུ་བར་འདུམ་བྱེད་རྒྱུ་དང་། དེ་འདྲ་གི་ཐད་ནས་ཡིན་ན་ལེགས་སྐྱེས་ཧ་ཅང་གི་ཆེན་པོ་ཕུལ་ཡོད་པ་དེ་འདྲ་ཅིག་རེད། དམིགས་བསལ་གི་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་12་ཉིན་མོ་དེ་ལ་ཨ་མི་རི་ཀ་གི་མི་སེར་ཡིན་པའི་གི་ཨེ་དམ་ཨེ་ལེན་ཛན་ཌར་ལབ་ཡ་ལོ་21་ཡིན་པའི་གི་བཙོན་པ་གཅིག་གློད་སོང་བ། དེ་གློད་པའི་སྐབས་སུ་ལས་ཧ་མ་སི་གི་ཆ་རྐྱེན་དང་གང་ཡང་མེད་པའི་གི་ཐོག་ནས་གློད་བཞག་པ་དེ་འདྲ་ཅིག་རེད། དེའི་བར་འདུམ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཁ་ཐར་རྒྱལ་ཁབ་ཟེར་རྒྱུ་དེའི་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་པ་རེད། དེའི་ཚེ་གི་ད་རྒྱལ་ཁབ་འདི་གི་ཧ་ལས་པ་གི་འགན་འཁྲི་ཆེན་པོ་ཁུར་བ་མ་ཟད་པའི་གི་བྱས་རྗེས་ཡང་ཆེན་པོ་བཞག་ཐུབ་མཁན་གྱི་རྒྱལ་ཁབ་ཅིག་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་ཡིན་དུས་དེའི་དང་ཨ་ནི་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་ཇེ་བཟང་གཏོང་རྒྱུ་ལ་ཨ་ནི་ཅིག་ད་རེས་ཁོ་གཉིས་བར་ལ་སྐད་ཆ་གཙོ་བོ་དེ་བཤད་རྒྱུ་ཡིན་པ་མ་ཟད་པའི་གི་ཁ་ཐར་རྒྱལ་ཁབ་ཟེར་རྒྱུ་འདི་གི་ཡིན་ན་ཨ་མི་རི་ཀ་ལ་དམིགས་བསལ་གྱི་འབོད་སྐུལ་ཞུ་རྒྱུ་ཅི་འདྲ་ཡིན་ན་སི་རི་ཡ་གི་ཐོག་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱབ་སྐྱོར་དང་འབྲེལ་བའི་གི་ཁྲིམས་ཆད་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་རིགས་ཡིན་ན་ཨ་ནི་ཅིག་ཉུང་རུ་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་འབོད་སྐུལ་ཞུ་རྒྱུ་གི་གནད་དོན་དེ་འདྲ་ཆགས་བསྡད་པ་མ་ཟད་པའི་གི་ད་རེས་ཁ་ཐར་རྒྱལ་ཁབ་ཀྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ལ་ཁོ་ད་ཤར་པའི་རྒྱལ་ཁབ་དེ་ཚོ་ལ་ཡར་མར་གཟིགས་སྐོར་འགྲོ་སྐབས་སུ་དེ་འགྲོ་ཡ་ལ་ཁོ་རང་ཚོ་གི་ཨ་མི་རི་ཀ་གི་སྒོར་མོ་ས་ཡ་400་ཞེས་པའི་གི་གནམ་གྲུ་ཆུང་ཆུང་དེ་འདྲ་ཅིག་ཁོ་ལ་ད་སྤྲད་གི་འདུག་བ། ཡིན་པ་ཡིན་ན་དེ་སྤྲད་ཟིན་ན་སྤྲད་ཡོད་མ་རེད། ད་ཁོ་རང་ཚོ་གི་གཞུང་འབྲེལ་གི་གསར་ཁང་ནང་ནས་གསར་འགྱུར་སྤེལ་བ་ཞིག་ཡིན་ན་ཁོང་ཚོ་གི་དེ་སྤྲད་མ་རེད་ཟེར། ཌོ་ནལ་ཊམ་ཕ་གི་ལ་གཟིགས་སྐོར་སྐབས་སུ་ལ་ཨ་ནི་ཡར་མར་འགྲོ་དུས་འགྲོ་སྐྱོད་བྱེད་ས་གི་བེད་སྤྱོད་གཏོང་ས་རང་གི་གཡར་ཡིན་ཟེར་ནས་དེ་འདྲ་ལབ་འདུག་གང་ལྟར་དེ་འདྲ་གི་གནམ་གྲུ་ཅིག་ཁོ་རང་ཚོ་གི་ད་གཡར་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཤག་གནམ་གྲུ་དེ་གི་མིང་འདྲ་ཡིན་ན་7478་Boeing ལབ་འདུག་བ། Air Force ལབ་དེ་འདྲ་གི་གནམ་གྲུ་ཆུང་ཆུང་ཅིག་གཡར་ཡོད་པའི་དེ་འདྲ། ད་དེ་དང་འབྲེལ་བའི་གི་ཡང་ཅིག་ཨ་མི་རི་ཀ་ནང་ལོགས་ལ་གླེང་སློང་ཆེན་པོ་ཆགས་བསྡད་པ་རེད། ཨ་མི་རི་ཀ་གི་གནམ་གྲུ་ཁོ་རང་ཚོ་གི་གནམ་གྲུ་དེ་མ་གཏོང་ཨ་ནི་ཁ་ཐར་རྒྱལ་ཁབ་ཀྱི་གནམ་གྲུ་གཡར་འཇོག་དེ་གཏོང་དེ་སྒང་ལ་འགྲོ་ཡར་མར་འགྲོ་དེ་འདྲ་བྱས་པ་ཡིན་ན་དེའི་གི་ཨ་ནི་ཅིག་ཨ་མི་རི་ཀ་ལ་ཡང་ཆེ་མཐོང་དང་དེ་འདྲ་གི་ཐོག་ནས་མང་པོ་ཡོང་རྒྱུ་རེད་ཟེར། ད་དེ་འདྲ་གི་ཡང་གླེང་གཞི་ཆེན་པོ་ཡོད་བསྡད་པ་རེད་དེ། དེ་ལ་མ་ལྟོས་པར་ཌོ་ནལ་ཊམ་གི་ད་རེས་བཤད་རྒྱུ་ཅི་རེད་ཟེར་ན་ཁོ་རང་ཚོ་གི་གནམ་གྲུ་དེ་འདྲ་གཡར་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཡིན་པ་དེ་ཡག་པོ་རེད་ཟེར་ནས་ཁོ་རང་གིས་དང་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། ཨ་ནི་འདིའི་ཁ་ཐར་རྒྱལ་ཁབ་ཟེར་རྒྱུ་དེ་གི་དེ་འདྲའི་གི་ཅིག་ད་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཀྱང་ཨ་མི་རི་ཀ་དང་ཚོ་དམག་འཁྲུག་དང་དེ་འདྲ་གི་དེ་ཕན་ཐོགས་ཡ་ཧ་ལས་པ་གི་བར་འདུམ་ཆེན་པོ་ཅིག་བྱེད་ཀྱི་ཡོད་དུས། དེ་འདྲའི་གི་བྱས་རྗེས་ཆེན་པོ་ལ་བརྟེན་ནས་ཨ་ནི་དེའི་གི་འབྲེལ་བ་དང་མུ་མཐུད་ནས་དམ་ཟབ་ཡོང་ཡག་ཆེད་དུ་རྒྱལ་ཁབ་འདི་ནང་ལ་འགྲོ་རྒྱུ་ཡིན་པ་ཟེར་གི་རེད་པ། ཁོ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ཨ་ནི་ཅིག་ད་རེས་ཀྱི་ཤར་པའི་རྒྱལ་ཁབ་ནང་ལ་ཌོ་ནལ་ཊམ་འགྲོ་རྒྱུ་འདི་རྒྱལ་ཁབ་འདི་གསུམ་གཙོ་བོ་ཆགས་ནི་རེད། ཡིན་པ་ཡིན་ནི་ད་ལྟ་གི་གནས་ཚུལ་ཐོན་པ་བྱས་ན་ངས་སྔོན་མ་ཅིག་བཤད་ཡིན། ཨི་ཟི་རལ་ནང་ལོགས་ལ་ཨ་ནི་ཅིག་ད་ལྟ་གནས་ཚུལ་ཐོན་པ་བྱས་ན་ཌོ་ནལ་ཊམ་འགྲོ་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཙོ་བོ་དེ་ཁོ་གཉིས་བར་ལ་ད་སྔོན་མ་ནས་བཟུང་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་ཁ་རྩང་ཨ་ནི་ཨ་མི་རི་ཀ་གི་མི་སེར་དེ་གློད་རྒྱུ་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཐད་ཀར་ཧ་མ་སི་དང་ད་ལྟ་ཁ་ཐར་བརྒྱུད་ནས་ཨ་མི་རི་ཀ་ཁོང་ཚོ་སྐད་ཆ་བཤད་རེད་མ་གཏོགས་པའི་གི་ཨི་ཟི་རལ་དེ་ནང་ལ་རྩ་བ་ཉིད་ནས་ཡོད་མ་རེད། ཕར་ཕུད་པའི་སོ་དང་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་དེ་ཁོ་གཉིས་བར་ལ་ལྐོག་ཇུས་ཀྱི་ཐོག་ནས་ཨ་ནི་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ད་རེས་ཌོ་ནལ་ཊམ་ཨེ་ཤ་ཡ་གི་ཤར་པའི་རྒྱལ་ཁབ་དེ་ཚོ་ནང་ལ་འགྲོ་རྒྱུ་གི་ཐད་ནས་བཤད་པ་ཡིན་ན་སྒོར་མོ་ཙམ་མ་ཡིན་པ་ཨ་ནི་འདི་ལས་འདས་པའི་གི་དམིགས་བསལ་གྱི་ད་སྒོར་མོ་དང་ཨ་མི་རི་ཀ་ཚུར་ལེན་རྒྱུ་དང་དེ་ལས་དཔག་པའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་བཟོ་ལས་འཕྲུལ་རྩལ་དེ་ཚོ་ཕར་བཏོན་ནས་ད་ཚོང་ལས་ཀྱི་རང་གི་ཐོག་ནས་གོ་ཤེས་ཆེན་པོ་ཅིག་ཡིན་པ་དེ་འདྲ་ཅིག་རེད། འདི་དུས་དེའི་གི་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཡང་དམིགས་བསལ་གྱི་ཅིག་ལྟ་སྟངས་དང་ཡང་ན་བསམ་ཚུལ། ཡང་ན་ད་ག་རེ་ལབ་དགོས་རེད། ཅིག་འཕོ་འགྱུར་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།